རྣམ་པ་གཉིས་ཐུགས་རྗེ་གནང་། དོ་དགོང་གི་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་ནང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོས་གཙོས་པའི་སྤྱི་འཐུས་18ཨི་ཊ་ལིར་ཕེབས་ཡོད་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མའི་ཨེ་ཤི་ཡའི་རྒྱལ་དོན་འཚམས་གཟིགས་མཇུག་སྒྲིལ་བའི་སྐོར་སོགས་སྙན་སྒྲོན་ཞུ་ཡ་ཡོད་པས་སྐུ་ལས་མུ་མཐུད་གཟིགས་རོགས་གནང་། རྡ་རམ་ས་ལར་གཞི་གནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དེ་སྔ་གྲོས་ཆོད་བཞག་པའི་ལས་དོན་ཁག་ནང་ནས་གཅིག་བོད་ཀྱི་ཆབ་སྲིད་དཀའ་རྙོག་གང་མགྱོགས་སེལ་བར་འཛམ་གླིང་གི་རྒྱལ་ཁབ་ཁག་གི་གྲོས་ཚོགས་ནང་རྒྱབ་སྐྱོར་རོགས་རམ་འཚོལ་གནང་རྒྱུ་འཆར་འགོད་གནང་བ་ལྟར། དེང་སྐབས་སྤྱི་འཐུས་ཁག་ཅིག་ཨི་ཊ་ལིར་ཕེབས་འདུག་ཕྱི་ཚེས་18ཉིན་ཨི་ཊ་ལིའི་རྒྱལ་ས་རོམ་དུ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་ཚོགས་ཆེན་ཐེངས་ལྔ་པ་དེ་ཚོགས་གནང་འདུག་པ་དང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོན་རྟ་དབང་ཁུལ་གྱི་ཆིབས་བསྒྱུར་གྲུབ་མ་ཐག་དེ་ཕྱོགས་ཆིབས་བསྒྱུར་གནང་འདུག་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཆོག་ཀྱང་གཟའ་འཁོར་འདིའི་ནང་ཨི་ཊ་ལིར་ཕེབས་འདུག་བོད་མི་མང་རྒྱ་ནག་གི་དབང་སྒྱུར་འོག་སྡོད་འདོད་མེད་པའི་ཞི་བའི་རྔམ་སྟོན་རྒྱ་ཆེ་ཞིག་1980འི་སྨད་དུ་བོད་ཀྱི་རྒྱལ་ས་ལྷ་སར་བྱུང་བའི་རྗེས། བོད་པར་རང་དབང་མེད་པའི་གནས་ལུགས་རྣམ་ཀུན་ལས་གསལ་བར་ཐོན་སྐབས་ཕྱི་ནས་བོད་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་ཕྱོགས་ནང་། འཛམ་གླིང་གི་ཡུལ་གྲུ་མང་པོའི་གྲོས་ཚོགས་ཁག་ནང་བོད་དོན་རྒྱབ་སྐྱོར་ཚོགས་ཆུང་བྱུང་འགོ་ཚུགས་ཡོད་པ་དང་། དེ་ནས་བཟུང་གྲོས་ཚོགས་འཐུས་མི་དེ་དག་གི་རྒྱལ་ཁབ་ནང་བོད་དོན་ཐོག་ཁྲིམས་འཆར་དང་གྲོས་ཆོད་ཇེ་མང་བྱུང་ཡོད་པ་དང་། 1988ལོར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རྩོད་གཞིའི་གནད་དོན་ཐག་གཅོད་ཡོང་བའི་རྨང་གཞིའི་དགོངས་གཞི་སི་ཊ་རེ་སི་བྷག་གྲོས་འཆར་ནང་གསུངས་རྗེས། རྒྱལ་ཁབ་25འི་གྲོས་ཚོགས་འཐུས་མི་69ལྷན་འཛོམས་གནང་སྟེ། 94ལོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་ཚོགས་ཆེན་ཐེངས་དང་པོ་དེ་ཚོགས་གནང་ཡོད་པ་དང་། གཟའ་འཁོར་འདིའི་ཕྱི་ཚེས་18ཉིན་ཨི་ཊ་ལིར་ཚོགས་ཆེན་དེ་ཐེངས་ལྔ་པ་ཚོགས་གནང་འདུག་ཚོགས་ཆེན་གྱི་ཉིན་དང་པོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གསུང་བཤད་གནང་བའི་ནང་། བོད་པའི་རང་དབང་གི་འཐབ་རྩོད་ཀྱི་ཐབས་ལམ་འཚེ་མེད་ཞི་བའི་ཐབས་ལམ་ཁོ་ནར་གནས་རྒྱུ་དང་། བོད་ནང་གི་གནས་སྟངས་ཛ་དྲག་པོ་ཡོད་པ་དང་། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་བརྒྱུད་རྒྱ་ནག་གཞུང་ལ་གནང་བ་དེར་རྒྱ་ནག་གཞུང་གིས་ཡ་ལན་མ་གནང་བ་དང་། བོད་ཀྱི་གནད་དོན་ནི་སྐུ་སྒེར་གྱི་སྐུ་དོན་མིན་པ་དང་མི་རིགས་ལོ་རྒྱུས་རིག་གཞུང་ཚད་ལྡན་ཅན་གྱི་རྒྱལ་ཁབ་ཅིག་སྟེ་བོད་རྒྱལ་ཁབ་ཀྱི་གནད་དོན་ཡིན་པ་དང་། སྐུ་ཐོག་རྗེས་མའི་གནད་དོན་བོད་མི་མང་གིས་ཐག་གཅད་རྒྱུ་ཡིན་པ་དང་། བོད་སར་རྒྱ་ནག་གཞུང་གི་དབང་སྒྱུར་མཇུག་སྒྲིལ་དགོས་པའི་ཐོག་སྔ་ལོ་བོད་མི་མང་གི་རྔམ་སྟོན་ཤུགས་ཆེ་བྱུང་རྗེས། རྒྱ་ནག་ནང་རྒྱ་མི་མཁས་པ་བརྒྱ་ཕྲག་གསུམ་ཙམ་གྱིས་བོད་དང་རྒྱ་ནག་གཞུང་བར་གྱི་དཀའ་རྙོག་སེལ་ཕྱིར་རྩོམ་དུ་མ་དང་ལྷག་པར་དུ། རྒྱ་ནག་གཞུང་ལ་ཁོང་རྣམ་པས་སྙན་ཞུ་ཕུལ་ཡོད་པ་དེ་ཚོ་ཕན་ཐོགས་ཆེ་བ་གསུངས་འདུག་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་ཚོགས་ཆེན་ཐེངས་ལྔ་པ་འདི་ཨི་ཊ་ལིའི་རྒྱལ་ས་རོམ་དུ་ཡུལ་དེའི་གྲོས་ཚོགས་འོག་མའི་ཚོགས་ཁང་རང་ནང་ཚོགས་གནང་འདུག་པ་དང་། ཨི་ཊ་ལིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཇན་ཧྥ་རན་ཁོ་ཧྥི་ནི་རང་ཉིད་གཙོས་པའི་གྲོས་ཚོགས་འཐུས་མི་100ཙམ་གྱིས་ཚོགས་ཆེན་འདིའི་ནང་མཉམ་ཞུགས་གནང་བའི་སྟེང་། རྡ་རམ་ས་ལར་གཞི་གནས་བོད་མི་མང་གི་སྤྱི་འཐུས་18ཙམ་དང་། འཛམ་གླིང་གི་ཡུལ་གྲུ་རྒྱ་གར་དང་། སྦེལ་ཇམ། ལི་ཐུ་ཝེ་ནི་ཡ། ཨེ་སི་ཏོ་ནི་ཡ། ཕོ་ལན། ཧང་ག་རི། ཅེག། ཧྥ་རན་སི། མེག་སི་ཀོ། སི་པེན། ཨེལ་སཱ་ཝ་དོར། ལྷོ་ཀོ་རི་ཡ། འཇར་མ་ནི། ཨོ་སི་ཀྲི་ཡ། བལ་ཡུལ། ཐེ་ཝན། ཨོ་སི་ཀྲེ་ལི་ཡ། ནོར་ཝེ། ཨ་ཡར་ལན། ཁེ་ན་ཌ། ཧྥིན་ལན། ཧྥི་ལི་ཕིན་སི། ར་ཤི་ཡ། སོག་པོ། ལྷོ་ཨ་ཧྥེ་རི་ཀ་བཅས་ཁྱོན་བསྡོམས་རྒྱལ་ཁབ་30ཟ་མ་ཟིན་གྱི་གྲོས་ཚོགས་འཐུས་མི་ཕེབས་ཡོད་པ་རེད་འདུག་ཚོགས་ཞུགས་པ་གྲོས་ཚོགས་འཐུས་མི་འགར་རྒྱ་ནག་གཞུང་གིས་ཚོགས་ཆེན་དེར་མ་ཕེབས་པའི་ཐབས་ཤེས་ཡང་བཏང་ཡོད་པའི་གནས་ཚུལ་འདུག་བོད་དོན་རྒྱབ་སྐྱོར་བ་ཨ་རིའི་གྲགས་ཅན་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེ་ཡང་ཚོགས་འདུ་འདིར་ཆེད་མངགས་ཕེབས་འདུག་པ་དང་། ཁོང་གིས་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་ཡི་འཚམས་འདྲི་དང་གསུང་བཤད་ལྗགས་ཀློག་གནང་འདུག་ཚོགས་ཆེན་དེར་ཆིབས་བསྒྱུར་གནང་རྗེས་༸གོང་ས་མཆོག་གིས་གསར་འགོད་སྐོང་ཚོགས་ཤིག་ལ་གསར་འགོད་པའི་བཀའ་འདྲི་ཁག་ལ་བཀའ་ལན་གནང་བར་ཕེབས་འདུག་གསར་འགོད་སྐོང་ཚོགས་འདིའི་སར་༸གོང་ས་མཆོག་གིས། All American administration. ཨ་རིའི་གཞུང་གནས་སུ་ཨ་རིའི་སྲིད་དོན་ཚོགས་པ་མང་གཙོ་ཚོགས་པ་སླེབས་ཀྱང་རུང་། སྤྱི་མཐུན་ཚོགས་པ་སླེབས་ཀྱང་རུང་། འགྱུར་མེད་བོད་དེ་རྒྱ་ནག་གཞུང་གི་མངའ་ཁོངས་སྡོད་ཀྱི་ཡོད་པ་དང་། རྒྱ་གར་དང་དབྱིན་ཇིས་ཀྱང་དེ་མཚུངས་འདོད་ཀྱང་། ཆབ་སྲིད་ཀྱི་སྒྲོམ་གཞི་དེའི་འོག་སྲིད་དབང་ཕྱིར་མི་མང་གི་ཆོས་ཕྱོགས་རང་དབང་སོགས་འགྲོ་བ་མིའི་ཐོབ་ཐང་རྩིས་མེད་བྱུང་བར་ཚང་མས་ཐུགས་འཚབ་ཆེན་པོ་གནང་གི་ཡོད་པ་གསལ་བཤད་བསྐྱོན་གནང་འདུག་ཡང་དེ་ནས་བོད་ཀྱི་ཆབ་སྲིད་དཀའ་རྙོག་སེལ་བར་དུས་ཡུན་ཏོག་ཙམ་འགོར་སྲིད་པས་ང་ཚོས་ཏོག་ཙམ་སྒུག་ཆོག་ཀྱང་། བོད་ཀྱི་རང་བྱུང་ཁོར་ཡུག་ལ་སྐྱོན་ཆག་ལོ་རིམ་སོང་གིས་འབྱུང་བཞིན་ཡོད་པ་དེ་ཐོག་ཉམས་ཞིབ་ནན་པོ་གནང་སྟེ། བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་གནང་རྒྱུའི་འཆར་གཞི་འདིང་རྒྱུ་ནི་ཤིན་ཏུ་ནས་གལ་ཆེ་བ་གསུངས་འདུག། Some of the river which come from Tibet. ༸གོང་ས་མཆོག་གིས་གསུངས་དོན་ནི། བོད་ཀྱི་གངས་རི་དང་འཁྱགས་རོམ་ནས་བབས་པའི་རྒྱུག་ཆུ་འགའ་ད་ནས་ལོ་15དང་20འི་རིང་སྐམ་སྲིད། དེར་བརྟེན་ཧོ་ལན་དང་ཌེན་མཱག་ཨ་རི་སོགས་རྒྱལ་ཁབ་མང་པོར་སྲིད་དོན་བསྲེ་ལྷད་མེད་པར་ཁོར་ཡུག་གནད་དོན་ཁོ་ན་ནས་འབོད་སྐུལ་ཞུ་རྒྱུར། རྒྱ་མིའི་མཁས་པ་ཁག་དང་མཉམ་འབྲེལ་ཆ་ཚང་ཐོག་བོད་ཀྱི་རང་བྱུང་ཁོར་ཡུག་ཐད་ཉམས་ཆག་ཇི་བྱུང་བ་ཉམས་ཞིབ་དང་། སྐྱོན་ཆག་དག་འགོག་ཕྱིར་ཅི་བྱས་དྲག་པ་ཉམས་ཞིབ་གནང་བའི་རེ་སྐུལ་ཞུས་ཡོད། རྒྱ་ནག་རང་ལའང་ལས་དོན་འདི་ཁེ་ཕན་ཅན་ཞིག་ཡིན་པ་དགོངས་པར་འདུག་པས། རྒྱ་མིའི་མཁས་པ་ཚོ་དང་མཉམ་ལས་གནང་དགོས་པ་དགོངས་པར་འཁོར་གྱིས། ཟླ་བ་རྗེས་མའི་ཚེས་ཤར་མཚམས་ཌེན་མཱག་གི་རྒྱལ་ས་ཀོ་པན་ཧེ་གན་དུ་འཛམ་གླིང་གི་གནམ་གཤིས་ལ་འགྱུར་བ་ངན་པ་འབྱུང་བཞིན་པ་དང་། རང་བྱུང་ཁོར་ཡུག་ལ་ཚབས་ཆེན་སྐྱོན་ཆག་འབྱུང་བཞིན་པའི་གཉེན་པོར་ལས་དོན་སྒྲིག་རྒྱུར་རྒྱ་ནག་ཐེ་བའི་འཛམ་གླིང་གི་རྒྱལ་ཁབ་ཁག་གི་ཚོགས་ཆེན་འཚོགས་འཆར་ཡོད་པ་རེད། ཡང་གསར་འགོད་སྐོང་ཚོགས་འདིའི་སར་༸གོང་ས་མཆོག་གིས་ཨ་རིའི་གཞུང་ནི་བོད་དོན་ཐོག་དམིགས་བསལ་ལས་དོན་སྐུ་ཚབ་བསྐོ་མཁན་རྒྱལ་ཁབ་གཅིག་པོ་དེ་ཡིན་པ་གསུངས་གནང་འདུག། ཚོགས་ཆེན་འདིའི་སྔོན་དུ་གོང་ས་མཆོག་ཨི་ཊ་ལིའི་རང་སྐྱོང་ས་ཁུལ་ཏེ་རོལ་དང་ཏེ་རན་ཊོར་ཕེབས་ཡོད་པ་དང་། དེ་གར་བཙན་བྱོལ་བོད་གཞུང་གི་བཀའ་ཁྲི་མཆོག་དང་བཅས་ཨི་ཊ་ལིའི་རང་སྐྱོང་ས་ཁུལ་དེ་གཉིས་ཀྱི་སྲིད་འཛིན་རྣམ་གཉིས་དང་ཉིན་གཉིས་རིང་ཚོགས་འདུ་ཞིག་གནང་འདུག་ཨི་ཊ་ལིའི་རང་སྐྱོང་ས་ཁུལ་དེ་གཉིས་ཀྱིས་ཁོང་གཉིས་པོའི་རྒྱལ་རབས་ལོ་རྒྱུས་དང་ཁྲིམས་ལུགས། ཆབ་སྲིད། འཛིན་སྐྱོང་སོགས་ཀྱི་རྒྱུས་མངའ་ཤེས་བྱ་ཇི་ཡོད་ལམ་སྟོན་ནམ་དཔེ་མཚོན་དུ་འབུལ་གྱི་ཡོད་པ་དང་། བོད་ཀྱི་དཀའ་རྙོག་སེལ་བར་མགྱོགས་མྱུར་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་བ་གནང་དགོས་པའི་འབོད་སྐུལ་གྲོས་ཆོད་བཞག་གནང་སྟེ། རྒྱལ་སྤྱི་ནས་གྲོས་ཆོད་དེར་རྒྱབ་སྐྱོར་གནང་བའི་འབོད་སྐུལ་གནང་འདུག་གོང་ས་མཆོག་རེས་གཟའ་ཕུར་བུའི་ཉིན་ཨི་ཊ་ལི་ནས་རྒྱ་གར་དུ་ཆིབས་ཞལ་བསྒྱུར་གནང་འདུག་པ་དང་། རྡ་རམ་ས་ལར་ར་ཤི་ཡ་ནས་ཡིན་པའི་སློབ་མ་ཁག་ཅིག་དང་ཆོས་འབྲེལ་སྩལ་རྗེས་ཉིན་ཤས་ནང་ཨོ་སི་ཀྲེ་ལི་ཡར་ཆིབས་བསྒྱུར་གནང་གི་རེད།